ད། སྐྱེས་པའི་ཐ་མ་འཆི་བ་ཟེར་དེ་ཁོ་ཆོས་ཉིད་རེད། ད་ག་ལེ་ག་ལེ་ལ་ཡ་ད་མི་ཚེའི་མཇུག་རྫོགས་འགྲོ་གི་ཡོད་རེད། ཤེས་སོང་བ། ཨ་ནི་ང་རང་ཚོ་ཚེ་རབས་ནས་ཚེ་རབས་བྱས་ནས་ད་ང་ཚོ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་ལ། ང་ཚོ་དེ་འགྲེལ་བཤད་རྒྱག་ཡ་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་ཚེ་རབས་ནས་ཚེ་རབས་བྱས་ནས་ང་ཚོ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་སངས་རྒྱས་བཅོམ་ལྡན་འདས་རང་གི་ལོ་རྒྱུས་ལ་ཡིན་ནའི་ཨེ་ནི་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500་ཟེར་དེ་འདྲའི་གི་ལོ་རྒྱུས་བཤད་ཡ་ཡོད་རེད། ཨེ་ནི་རྒྱ་གར་གྱི་སྔོན་གྱི་དཔེ་ཅིག་མཁས་པ་མང་པོ་ཅིག་སྐུ་ཚེ་མང་པོའི་རིང་ལ་ཡ་ཨེ་ནི་སངས་རྒྱས་ཀྱི་བསྟན་པའི་བྱ་བ་མཛད་པའི་ལོ་རྒྱུས། བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་མཁས་གྲུབ་ཀྱི་སྐྱེས་བུ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་མང་པོ་སྐུ་ཚེ་མང་པོའི་རིང་ལ་ཡ་ད་གང་ལྟར་བསྟན་པ་དང་འགྲོ་བའི་དོན་མཛད་པའི་ལོ་རྒྱུས་གསལ་པོ་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཐ་མ་འཆི་བའི་ཁ་ཐུག་ལ་ཡ་ད་རྦད་དེ་ནག་ཐུམ་དུ་འགྲོ་ཡ་སྐད་ཆ་མ་རེད། ཤེས་སོང་ཨ། ཚེ་རབས་ནས་ཚེ་རབས་བསམ་བློ་བཏང་ཡོད་རེད། ས་ད་གལ་ཆེ་ཤོས་དེ་འཆི་ཁ་ལྷ་མོ་ལ་ཡ་ཕྱོགས་གཅིག་ནས་གསོན་པའི་རིང་དེ་ལ་མི་ཚེ་དོན་དང་ལྡན་པ་ཞིག་བྱས། ཨེ་ནི། ལྷག་པར་འཆི་ཁ་ལྷ་མོ་ལ་ཡ་ཨེ་ནི་དགེ་སེམས་ཡག་པོ་ཞིག་སྐྱེས། སྔས་མ་འདི་གཡུ་ཐོག་གསང་བ་ཆེན་མོ་ནི་ཆོས་པ་ཆོས་པར་ལྟ། ཁང་གསར་རྡོ་རྗེ་འཆང་སྐུ་མདུན་ནས་གསུང་ཆོས་ཞུས་བྱས་ཆོས་པ་ཆོས་པ་རེད། ཁོ་རང་མི་གྲོངས་ཁ་ལྷ་མོ་དེ་དུག་ལོག་སེར་པོ་ཅིག་གཡོག་རོགས་གྱིས། ཁོ་རང་སྐྱེ་བ་རྗེས་མ་དེ་རབ་བྱུང་ཅིག་ལ་སྐྱེ་ཡག་གི་སྨོན་ལམ་བརྒྱབ་པ་འདྲ་འདུག་ག་ཨེ་ནི། དུག་ལོག་སེར་པོ་ཅིག་གཡོག་རོགས་གྱིས་བྱས། ཨེ་ནི་མདུན་ནམ་རྒྱུན་དེ་ངའི་པར་ཅིག་བཞག་གི་ཡོད་རེད། ཨེ་ནི་ངའི་པར་དེ་མི་རང་གྲོངས་པའི་ཁ་ཐུག་དེ་མདུན་དེ་བཞག་རོགས་གྱིས། འདུག་ཟེར་ནས་ཨེ་ནི་ངའི་པར་དེ་བལྟས་བྱས་འདུག་ཟེར་ནས་ཨེ་ནི་གྲོངས་པ་རེད་ད། གྲོངས་སྟངས་དེ་ཤེས་སོང་ང་། ཅིག་གང་ལྟར་ཤི་ནི་ཤི་རྒྱུ་རེད། ཨེ་ནི་ཤི་ཁ་ལྷ་མོ་ལ་ཡ། དགེ་སེམས་ཁྱད་པར་ཅན། ཅིག་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འདྲའི་བསམ་བློ་བཏང་ཐུབ་ན་ནི་རབ་རེད། དེ་ལྟར་མེད་ན་ཡང་སོ་སོའི་ད་དད་པ་བྱེད་སའི་བླ་མའི་སྐུ་པར་མདུན་ལ་བཞག་ནས་ཨེ་ནི་བླ་མ་རྩེ་གཅིག་ཏུ་དྲན་པ་བྱས་ནས་ཨེ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ཏེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་སྨོན་ལམ་རྒྱག་དུས་ཁོ་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་ཀྱི་ཡོད་རེད། ཤེས་སོང་ང་། བྱས་ཙང་ཀ་ཁྱེད་རང་ཚོ་དེ་དེ་ད་མི་ཚེ་མཐར་ཕྱིན་པ་རེད། ཨེ་ནི་ཐ་མ་ཅིག་ཤི་ཁ་ལྷ་མོ་ལ་ཡ་ཨེ་ནི་དགེ་སེམས་ཡག་པོ་ཅིག་སྐྱེས་ནས་ཨེ་ནི་ཁྱེད་རང་ཚོ་དགའ་བོ་དགའ་མོ་སོ་སོ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་དགེ་སེམས་ཡག་པོ་ཞིག་སྐྱེ་བ་དྲན་པ་བྱས། ཨེ་ནི་དགེ་སེམས་ཡག་པོ་སྐྱེ་ཡག་གི་འབད་བརྩོན་བྱས། ཨེ་ནི་ཁྱེད་རང་ཚོ་སྤོ་ལགས་རྨོ་ལགས་ཚོ་རོགས་བྱེད་མཁན་ཁྱེད་རང་ཚོས་ཤི་ཁ་ལྷ་མོ་ལ་ཡ་ཅིག་སེམས་ཁྲལ་བྱས། ཅིག་ངུས་པའི་བཟོ་འདྲ་བྱས་ནས་དགོས་པ་ཡོད་མ་རེད། ཤེས་སོང་ང་། ཨེ་ནི་པཱ་ལགས་དང་སྤོ་ལགས་དང་རྨོ་ལགས་ཚོ་ལ་ཡ་ཨེ་ནི་དེ་དུས་རྒྱལ་བ་རིན་པོ་ཆེས་དེ་འདྲ་བཤད་སོང་ང་ཟེར་བྱས་ནས་དྲན་གསོ་བཏང་། ཤེས་སོང་ང་། ཅིག་བསམ་བློ་རྒྱ་ཆེ་ས་ནས་ཅིག་བཏང་ཐུབ་ན་ད་རབ་རེད་དེ། དེ་མེད་ན་ཡང་ཨེ་ནི་སྐྱབས་གནས་དཀོན་མཆོག་གསུམ་ད་དེའི་ནང་ནས་སོ་སོ་ཐད་ཀར་འབྲེལ་བ་ཡོད་བསྡད་པ་ད་སོ་སོའི་བླ་མ་དེ་ཨེ་ནི་བསམ་བློ་བཏང་། ཨེ་ནི་བློ་བདེ་པོ་བྱས། འདུག་སེ་གྲོངས་ཐུབ་པ་བྱུང་ན། ཨེ་ནི་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། དུས་ཚོད་དུས་རབས་20པ། ཨེ་ནི་དུས་རབས་21པ། དུས་ཚོད་དེ་ང་ཚོ་བོད་པ་ཚོ་དཀའ་ངལ་ཞེ་དྲག་མྱངས་ཡག་གི་དུས་ཚོད་ཅིག་ཆགས་སོང་བ། སངས་རྒྱས་ཀྱི་བསྟན་པ། བོད་མི་རིགས་རིག་གཞུང་དང་བཅས་པ་གནས་དང་མ་གནས་ཟེར་ཡག་གི་མཚམས་ཅིག་དེ་འདྲ་ཅིག་དུས་ཚོད་ལ་ཅིག་ཤར་རེད་བ། ད་དེ་འདྲ་ཅིག་གི་དུས་ཚོད་དེ་ང་ཚོའི་མི་རབས་འདི་གིས་བསྟན་པའི་ཞབས་འདེགས་བསྒྲུབས་ཡོད་རེད། ཤེས་སོང་ང་། བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་ང་ཚོ་ཟིན་བྱས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བོད་མི་རིགས་ཀྱི་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཀྱི་ནང་ལོགས་ལ་དུས་ཚོད་ཁག་ཤོས་ཤིག་ཡོད་པའི་ཁ་ཐུག་དེ་ང་ཚོའི་མི་རབས་འདི་གིས་མི་དགོས་བཅད་ཡོད་རེད། ཤེས་སོང་ང་། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ཞིང་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་གདུལ་ཞིང་ད་དེ་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ནས་བོད་གངས་ཅན་གྱི་བསྟན་པ་དང་འགྲོ་བའི་དོན་དག་ལ་དཀའ་ལས་བརྒྱབ་པའི་མི་རབས་ཅིག་ཡིན་པ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཟེར་ནས་དེ་ངས་ཐག་བཅད་ནས་བཤད་ཀྱི་ཡོད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། བློ་བདེ་པོ་བྱེད། ད་སྐྱེ་བ་ཕྱི་མ་དེ་ཨེ་ནི་ཡང་ཅིག་བོད་གངས་ཅན་གྱི་ལྗོངས་ལ་སྐྱེས་ནས། བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་མི་རིགས་ཀྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཨེ་ནི་སེམས་ཤུགས་སྐྱེད། ཨེ་ནི་སྨོན་ལམ་རྒྱབ་འདུག་ཤག་ཤེས་སོང་ང་།